ལགས་སོ། ཆོས་སྦྱིན་སྡེ་ཚན་ན་བཞུགས་མི་བཤད་སྒྲུབ་ལྷན་རྒྱས་ཡོངས་ལུ་སྐུ་གཟུགས་བཟང་པོ་དང་བཀྲ་ཤིས་བདེ་ལེགས་ཟེར་ཞུ་ནི་དང་འབྲེལ། མདོ་སྡེ་མཛངས་བླུན་གྱི་ཆོས་ཐུན་ད་རེས་ལེའུ་26་པ། ཤུ་ཏོ་ལ་ཀར་ཎིའི་ལེའུ་ཟེར་མི་འདི་མས། ཤུ་ཏོ་ལ་ཀར་ཎིའི་ལེའུ་ཟེར་མི་འདི། སྙན་པའི་བ་དན་འཇིག་རྟེན་གསུམ་ན་གྲགས། དམ་པའི་ཆོས་སྒྲ་སེང་གེའི་སྒྲ་བསྒྲགས་པ། ཐམས་ཅད་མཁྱེན་པ་དཀོན་མཆོག་མཛོད་བརྙེས་པའི། ཞབས་ལ་ཚངས་དབང་གཙུག་གི་ནོར་བུས་གཏུགས། གང་རྣམས་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བསྒྲལ་ཏེ། རྣམ་གྲོལ་གཏན་གྱི་བདེ་བ་དམ་པ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མཆོག་ལ་འགོད་པར་བྱ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་སྔོན་དུ་འགྲོ་བ་དང་བཅས་པའི་སྒོ་ནས་གསན་པར་ཞུ། ད་ལྟ་བར་ཞུ་དོ་བཟུམ་སྦེ་ག་ར་གིས་གཞན་ཕན་གྱི་སེམས་དང་ལྡན་པའི་སྒོ་ལས་གསན་གནང་། ད་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་རྒྱལ་པོའི་ཁབ་ཀྱི་འོད་མའི་ཚལ་ནང་ལུ་བཞུགས་པའི་སྐབས་ལུ་ཨིན་པས། ད་དེའི་ཚེ་ཀུན་དགའ་བོ་གིས་སངས་རྒྱས་ཀྱི་ཉན་ཐོས་ཀུན་དགའ་བོ་གིས་སངས་རྒྱས་ལུ་ཕྱག་འཚལ། པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཏེ་གི་སྦེ་དེ་སྦེ་གསོལཝ་བཏབ་ཨིན་མས། ཀུན་ཤེས་ཀཽ་ཎྜི་ནྱ་ལ་སོགས་པའི་གི་དགེ་སློང་ལྔ་པོ་འཁོར་ལྔ་སྡེ་བཟང་པོ་ཟེར་ཡོད་པ་སྨོ་ཤིག། ཁ་ཙ་ལ་ལོ་ཅིག་ར་ཐོན་ཡི། ཨ་ནི་དགེ་སློང་ལྔ་པོ་དེ་གིས་རྒྱུ་དང་རྐྱེན་ག་ཅི་ལུ་བརྟེན་ཞིནམ་ན་བཅོམ་ལྡན་འདས་འཇིག་རྟེན་གྱི་ཁམས་ནང་ལུ་བྱོན་ཏེ་གི་སྦེ་སངས་རྒྱས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་བ་ཅིག་ར་ཆོས་ཀྱི་འཁོར་ལོ་གི་བྱིན་རླབས་ཆོས་ཀྱི་འཁོར་ལོ་ཡི་ཆོས་ཀྱི་བདུད་རྩི་དེ་དང་པོ་ར་ཁོང་གིས་ཐོབ་སྟེ་གི་སྦེ་འཁོར་བའི་སྡུག་བསྔལ་ལས་གྲོལ་གྱི་རྒྱུ་མཚན་དེ་ག་ཅི་ཨིན་ན་ཟེར་ཞུཝ་མས། དེ་བཅོམ་ལྡན་འདས་ཀྱིས་གསུངམ་ཨིན་མས། དགེ་སློང་ལྔ་པོ་འདི་ད་རེས་རྐྱངམ་ཅིག་མེན། སྐྱེ་བ་སྔ་མ་ལས་སྔ་མ་སྔ་མ་ལས་སྔ་མའི་བར་ན་ལུ་ཡང་དེ་ལས་ང་གིས་ང་རའི་གི་གཟུགས་ཀྱི་ཤ་བྱིན་ཏེ་གི་སྦེ་ཁོང་ས་བཅུ་བདེ་བ་ལུ་བཀོད་བཀོདཔ། དོ་རུང་ཤ་ཟཝ་ད་ལུ་གཞན་དབང་ཁོང་ཧེ་མ་ཟ་བཅུག་སྟེ་གི་ཤ་གི་ཏོ་ཧེ་མ་ཁོང་གིས་འཚོ་སྟེ་གི་སྦེ་འབདཝ་ལེ་ཤ་ར་ཡོད་ཟེར་གསུངམ་མས། དེ་ལས་ཏེ་ཀུན་དགའ་བོ་གིས་སངས་རྒྱས་ལུ་ཞུཝ་མས། ད་དགེ་སློང་ལྔ་པོ་དེ་གིས་སངས་རྒྱས་དང་འབྲེལ་བ་ཡོད་པའི་གི་ལོ་རྒྱུས་དེ་ཚུ་ཏེ་གསུང་བཀའ་དྲིན་བསྐྱང་གནང་ཟེར་ཞུཝ་ད་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལུ་གསུངམ་ཨིན་མས། སྔོན་འདས་པའི་བསྐལ་པ་ཚད་མེད་གྲངས་མེད་བསམ་གྱིས་མི་ཁྱབ་པ་འདས་པའི་གི་སྔ་མ་འཛམ་བུ་གླིང་འདི་ནང་ལུ་རྒྱལ་པོ་ཤུ་ཏོ་ལ་ཀར་ཎི་ཟེར་མི་ཅིག་བྱོན་ཡི། རྒྱལཔོ་མས། ད་ཅི་ཡར་འགོ་ལས་ཐོན་ཡི་སྨོ། ཤུ་ཏོ་ལ་ཀར་ཎི་ཟེར་མི་ཅིག། ཨ་ནི་རྒྱལ་པོའི་གི་མཚན་ཨིན་མས། རྒྱལ་པོ་ཤུ་ཏོ་ལ་ཀར་ཎི་ཟེར་མི་ཅིག། ཏེ་རྒྱལཔོ་དེ་གནམ་མེད་ས་མེད་ཀྱི་དེ་ལས་སྟོབས་ཆེ་དྲགས། འཛམ་བུ་གླིང་གི་རྒྱལ་ཕྲན་84000་ལུ་དབང་བྱེད་པ། ད་ཨ་ནི་གི་སྐབས་ལུ་ད་རྒྱལཔོ་དེ་གི་རྒྱལ་ཁབ་ནང་ལུ་ད་དེ་ལས་ལོ་12་ཆརཔ་མི་རྐྱབ་ནི་གི་རྟགས་མཚན་བྱུང་བྱུངམ་ཨིན་མས། དེ་ལས་ཏེ་རྒྱལ་པོ་གིས་དེ་ལས་རྩིསཔ་དང་ད་ཨ་ནི་ཚུ་འབོ་སྟེ་གི་སྦེ་ལྟ་བཅུགཔ་ད་ཏེ་ཐད་རི་བ་རི་ད་ལོ་12་ཆརཔ་མི་རྐྱབ་པས་ཟེར། ཏེ་རྒྱལཔོ་གནམ་མེད་ས་མེད་ཐུགས་མྱ་ངན་གྱིས་གདུང་སྟེ་གི་སྦེ་ད་ཆརཔ་མ་རྐྱབ་པ་ཅིན་ཏེ་ལོ་ཐོག་བཏབ་སྐྱེ་ས་བོ་མི་བདེན། ཏེ་ཨ་ནི་ཨིན་པ་ཅིན་མི་མ་ཧུད་ལུས་ཅིག་དེ་ལས་ བཞེས་སྒོ་ག་དེ་སྦེ་ཟ་ནི་ན། ད་ག་དེ་སྦེ་འབད་ནི་ཨིན་ན། ད་གནམ་མེད་ས་མེད་ཀྱི་ཏེ་ལཱ་ཁག་ཅིག་བཏང་ནི་ཨིན་མས་ཟེར། དེ་ལས་ཏེ་རྒྱལ་ཕྲན་འདི་ཚུ་དང་བློན་པོ་འདི་ཚུ་དང་ག་ར་གཅིག་ཁར་འཛོམས་ཏེ་གི་སྦེ་དེ་ལས་ཏེ་རྒྱུ་གི་བང་ཡོད་མི་ཚུ་ག་ར་རྩིས་བཏང་། ད་མི་རེ་རེ་ལུ་ཉིནམ་རེ་ཕི་ཏ་གང་ག་གང་ག་གི་རྩིས་རྐྱབ། འབད་ས་ཅི་རུང་ཏེ་ལོ་12་མི་ལང་མས་ཟེར་ཨིན་མས། དེ་ལས་ཏེ་ད་དེ་ལས་ཏེ་སྐྱེ་ར་དེ་ལས་རྒྱལཔོ་ཏེ་མྱ་ངན་ཕོག་སྟེ་གི་སྦེ་ཏེ་ག་དེ་སྦེ་འབད་ནི་ཨིན་ན་ཟེར། ཏེ་ངེ་གི་རྩིས་བཏང་མི་དགོ། ཏེ་ཁྱེད་ར་ཆ་ཁྱབ་ཀྱིས་རྩིས་བཏང་ཤིག་ཟེརཝ་ད། ད་ག་དེ་སྦེ་ར་རྩིས་བཏང་རུང་ཏེ་དེ་ལས་ཨ་ནི་ལས་ཀྱི་མ་ལང་མ་ཐག་ཆོད་སོང་ནུག། ཏེ་དེ་ལས་ཏེ་ད་དེ་ལས་ཏེ་ཡུདཔ་ཅིག་ཁ་ལས་ཏེ་མི་བཞེས་སྒོ་ཟ་ནི་མེད། ལྟོཝ་གིས་ཁ་སྐོམ། ཏེ་ཤི་མི་ལེ་ཤ་ཐོན་ནུག། ཏེ་དེ་ལས་མུ་གེ་གིས་སྦེ་དེ་ལས་ད་རྒྱལ་པོ་དེ་ལས་ཏེ་མྱ་ངན་གྱིས་གདུང་། ཏེ་ཨིན་རུང་རྒྱལཔོ་དང་བཙུནམོ་དང་ད་རྒྱལ་པོ་གི་ཕྱག་ཞུ་མི་ཚུ་དང་ད་དེ་ལས་ནགས་ཚལ་ནང་ཕར་ཁམས་སངས་སྦེ་བྱོན་བྱོནམ་ཨིན་མས། དེ་ལས་ད་ཕར་ནགས་ཚལ་ཅིག་ནང་ལྷོདཔ་ད་ལུ་དེ་ལས་ཏེ་ག་ར་ངལ་འཚོ། ཏེ་ག་ར་དེ་ནང་ལུ་ཏེ་ད་བཞེས་སྒོ་མིན་ནུག་སྨོ། ད་གཉིད་ལོག་སྟེ་གི་སྦེ་ངལ་འཚོ་སྡོད་སྡོདཔ་ཨིན་མས། དེ་ལས་ཏེ་ག་ར་གཉིད་ཐལཝ་ད་ཏེ་རྒྱལ་པོ་གིས་དེ་ནང་ལས་ལོང་ཞིནམ་ལས་དེ་ལས་ས་གོ་གཞན་ཅིག་ཁར་བྱོན། ཕྱོགས་བཞིའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལྷ་ཆ་ཁྱབ་ལུ་ཕྱག་འཚལ། ཏེ་ཐུགས་ཀྱི་དམ་བཅའ་དེ་སྦེ་བཞེས་པས་ཟེར་ཨིན་མས། དེ་ལས་ད་ཡུལ་འདི་ནང་ལུ་མུ་གེ་གནམ་མེད་ས་མེད་བྱུང་། ཟ་ནི་མེད་འཐུང་ནི་མེད། ག་ར་ལྟོཝ་གིས་ཁ་སྐོམ། ད་ཨ་ནི་བཟུམ་གྱི་དཀའ་ངལ་ཕོག་ཐོན་ཡི། ཏེ་དེ་བ་འདི་ངེ་གི་ལུས་འདི་ད་ལྟོ་ལྕེབས་ཤི་ཞིནམ་ལས་ཤི་ཚརཝ་ཅིག་ར་ཆུ་སྦོམ་འདི་གི་ནང་ཁོག་ནང་ལུ་ཉ་གནམ་མེད་ས་མེད་སྦོམ་ཅིག་ལུ་སྐྱེས་ཞིནམ་ལས་ཏེ་ཁོང་ཆ་ཁྱབ་ཉ་འདི་གི་ཤ་ཟ་ཞིནམ་ལས་ཏེ་མུ་གེ་ལས་ཐར་བཅུག་དགོ་པས་ཟེར་དམ་བཅའ་བཞེས་ཏེ་གི་སྦེ་ཏེ་ཤིང་སྦོམ་ཅིག་གི་གུ་ལུ་འཛེགས་ཏེ་གི་སྦེ་དེ་ལས་ཏེ་ཡར་ལས་མར་ཤིང་ཁ་ལས་མར་མཆོང་ད་མས། རྒྱལ་པོ་གིས་དེ་ལས་ཏེ་ཤིང་འདི་དེ་ལས་ཏེ་བྱག་ཅིག་གུ་ལུ་ཡོདཔ་ཨིན་མས། ད་ཨ་ནི་འབདཝ་ཅིག་བྱག་ནང་མར་སྦེ་ཤོང་། ཏེ་རྒྱལཔོ་གཤགས་ཚརཝ་ཅིག་ཆུ་འདི་གི་ནང་ཁོག་ནང་འཛུལ་སྐྱེས་སྦེ་ཉ་གནམ་མེད་ས་མེད་ཀྱི་སྦོམ་དཔག་ཚད་500་ཡོད་མི་གི་ཉ་ཅིག་ལུ་སྐྱེས་ཤི་ནུག། དེ་ལས་ད་དེའི་ཚེ་ནང་ལུ་ཡང་དུས་ཚོད་དེའི་སྐབས་ལུ་ཡུལ་དེ་ནང་ཤིང་འཐུ་མི་གི་མི་ལྔ་འབད་མི་ཅིག་ཆུ་ཡི་མཐའ་མ་ལས་སྦེ་འོངམ་ཨིན་མས། ཏེ་ཉ་སྦོམ་འདི་གིས་ཁོང་ཆ་ཁྱབ་ལུ་སྐད་རྐྱབ་འབོཝ་མས། དེ་ལས་ཏེ་མི་གི་སྐད་སྦེ་དེ་ལས་ཁྱེད་ཆ་ཁྱབ་ལྟོཝ་བཀྱེས། སྡུག་བསྔལ་གྱིས་གདུང་ཡོད་པ་ཅིན་ངེའི་གཟུགས་ཁ་ལས་ཤ་སྤོ་ཞིནམ་ལས་ཟ་ཤིག་ཟེར། ཏེ་དེ་ལས་ཁྱེད་ར་འགྲངམ་ད་ག་དེ་ཐེབས་ཐེབས་འབག་ཞིནམ་ལས་དེ་ལས་མར་གཡུས་ཁ་ལུ་ལྟོཝ་བཀྱེས་སྡོད་མི་མི་གཞན་ཚུ་ལུ་བྱིན་ཟེར། ད་དེ་ལས་ཏེ་ལོག་ཤུལ་མ་ཁྱེད་ངེའི་ཤ་འདི་ཟ། ཤ་དང་པ་ཟ། དང་པ་ལུ་བརྟེན་ཏེ་གི་སྦེ་ལོག་ཤུལ་མ་ང་མངོན་པར་རྫོགས་པ་སངས་རྒྱས་པའི་གི་སྐབས་ལུ་ངེའི་དམ་པའི་ཆོས་ཀྱི་བདུད་རྩི་འདི་གིས་དང་པ་ར་ཁྱེད་ཆ་ཁྱབ་འཁོར་བའི་སྡུག་བསྔལ་གྱིས་གདུང་སྡོད་པའི་ཉོན་མོངས་པ་ལས་ཐར་བར་ཤོག་ཅིག་ཟེར་ཐུགས་སྨོན་གནང་མས། ད་དེ་ལས་གསུངམ་ཨིན་མས། ད་མར་གཡུས་ཁར་ཡོད་མི་གི་མི་འདི་ཚུ་ལུ་སླབ་ཞིནམ་ལས་དེ་ལས་ད་ག་ར་དེ་ལས་ཏེ་ཨ་ནི་ངེའི་ཤ་འདི་ཟ་བཅུག་ཤིག་ཟེར། ཏེ་ག་ར་གིས་ཏེ་གོ་སྦེ་འབད་ཞིནམ་ལས་ཏེ་དེ་ལས་ཏེ་མི་ལྔ་པོ་དེ་མར་གཡུས་ཁར་སོང་ལོ་རྒྱུས་འདི་སླབ། ག་ར་གིས་གོ་སྦེ་འབད་ཞིནམ་ལས་ད་དེ་ལས་རྒྱལ་ཁབ་ནང་གི་མི་ཡོད་ཚད་ཅིག་ཏེ་དེ་ལས་ལྟོཝ་བཀྱེས་ཁ་སྐོམ་གནམ་མེད་ས་མེད་ལཱ་ཁག་སྦེ་ཡོད་ནི་འདི་གིས་ ད་ཨ་ནི་ཉ་འདི་གིས་ཤ་འདི་སྤོ་འདི་ཟ་ཟཝ་ཨིན་མས། དེ་ལས་ཏེ་ཤ་འདི་ལོག་ཅིག་ཁ་ཐུག་ལས་རྫོགསཔ་ད་ཏེ་ཉ་འདི་ཁོ་ར་གིས་ཏོག་ར་ལ་ཧེ་འགྱོ་སྟེ་གི་སྦེ་ཏེ་དེ་ལས་ཏེ་ཤ་སྤོ་ཚར་མི་འདི་མར་འོག་ལུ་བཙུགས། ཤ་ཡོད་མི་འདི་ཁ་ལུ་བཏོན། ཏོག་ར་ཡི་ཟ་ཚར་ཚར་ཡི་ནང་ཁོ་མར་ལས་ནི་ལ་ཧེ་འགྱོ། ནཱ་མར་ཡི་ཤ་འདི་བཞག། ཏོག་ར་ལ་ཧེ་འགྱོ། ཏོག་ར་ཤ་ཟ་ཚར་མི་འདི་མར་འོག་ལུ་བཙུགས། ཏེ་ཏོག་ར་རྒྱབ་རྒྱབ་འདི་ཡར་བཏོན། ཨ་ནི་སྦེ་མོ་གིས་འདི་བཟེད་བཟེད་ཀྱི་བར་ན་ཀོ་ལུ་ཏེ་ལོ་12་རྫོགས་རྫོགས་པའི་བར་ན་ཀོ་ལུ་ཏེ་ཨ་ནི་སྦེ་ཟ་བཅུག་ཅི་ཟེརཝ་མས། དེ་ལས་ཏེ་ཏེ་མི་ག་ར་གིས་ཉ་འདི་ལུ་བལྟ་སྟེ་གི་དེ་ལས་སྙིང་རྗེ་སེམས་བསྐྱེད་དེ་གི་དེ་ལས་ད་དེ་ལས་ཉ་འདི་གིས་ཤ་ཟ་མི་འདི་ཚུ་ཡང་དེ་ལས་ཏེ་ཚེ་འཕོས་མ་ཐག་ཏུ་དེ་ལས་ལྷ་ཡུལ་སུམ་ཅུ་རྩ་གསུམ་ལུ་སྐྱེས་ཡི་ཟེརཝ་མས། ཏེ་ཉ་འདི་གིས་མི་གི་སྐད་སྦེ་སླབ་མས་པ། དེ་ལས་ཏེ་ང་ཁྱེད་རའི་གི་རྒྱལ་པོ་ཤུ་ཏོ་ལ་ཀར་ནི་ཨིན་ཟེར། ཁྱེད་ཆ་ཁྱབ་ཏེ་ད་ཨ་ནི་ཚུན་ཚོད་ཀྱི་མུ་གེ་གིས་གདུང་ལྟོཝ་བཀྱེས་ཤི། ཨ་ནི་འབད་ནི་འདི་གིས་ཏེ་ང་གིས་ཉ་ལུ་སྐྱེས་ཏེ་གི་སྦེ་ཉའི་ཤ་ཟ་བཅུག་པས། ཁྱེད་ཆ་ཁྱབ་ཀྱིས་ངེའི་དྲིན་ལན་བཟུམ་སྦེ་སྡིག་པ་སྤང་དགེ་བ་སྒྲུབ་ཅིག་ཟེར་གསུངམ་མས། ཏེ་དེ་ལས་ཏེ་ཁོང་ཆ་ཁྱབ་ཀྱིས་ཉ་འདི་ལུ་ད་གནམ་མེད་ས་མེད་ཀྱི་སྙིང་རྗེ་སྐྱེས། ཏེ་དེ་ལུ་བརྟེན་ཏེ་གི་སྦེ་དེ་ལས་ཁོང་ཆ་ཁྱབ་ཀྱིས་སྡིག་པ་སྤང་དགེ་བ་སྒྲུབ། ད་དེ་ལས་ཏེ་ཉ་གི་ཤ་ལུ་ཟ་མི་འདི་ཚུ་ཤི་མི་འདི་ཚུ་ག་ར་ད་ཡར་ལྷ་ཡུལ་སུམ་ཅུ་རྩ་གསུམ་མཐོ་རིས་ཀྱི་ལྷ་ལུ་སྐྱེས་ཡི་ཟེརཝ་མས། ད་ཀུན་དགའ་བོ་ལུ་གསུངམ་མས། དེའི་ཚེ་དེའི་དུས་ན་རྒྱལ་པོ་ཉ་ལུ་སྐྱེ་མི་འདི་ག་ཨིན་ན་མནོ་བ་ཅིན་གཞན་ཅིག་ཨིན་པས་མནོ་བསམ་མ་བཏང་། ད་ལྟོ་སངས་རྒྱས་ཁོ་ར་ཨིན་ཟེར་གསུངམ་མས། ཤིང་འཐུ་མི་གི་མི་ལྔ་དང་པོ་ར་འོང་། དང་པོ་ར་ངེའི་ཤ་ལུ་ཟ་མི་འདི་ག་ཨིན་ན་མནོ་བ་ཅིན་ད་ལྟོ་གི་ང་གིས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་བའི་སྐབས་སུ་ལུ་ཆོས་ཞུ་སྟེ་གི་སྦེ་ཆོས་ཀྱི་དོན་ཧ་གོ་སྟེ་གི་སྦེ་འཁོར་བའི་སྡུག་བསྔལ་ལས་གྲོལ་འགྱོ་མི་གི་དགེ་སློང་ལྔ་པོ་འདི་ཨིན་ཟེར་གསུངམ་མས། ད་མི་མ་ཧུད་རེབ་ཅིག་ངེའི་ཤ་ལུ་ཟ་སྟེ་གི་སྦེ་བཀྲེས་སྐོམ་གྱི་སྡུག་བསྔལ་ལས་ཐར་ཏེ་གི་སྦེ་ལྷ་ལུ་སྐྱེས་འགྱོ་མི་འདི་ཚུ་ད་ལྟོ་ར་ང་གིས་ཆོས་གསུངམ་ད་ཆོས་ཞུ་བར་འོང་མི་གི་ལྷ་ཡི་གི་སྲས་པོ་བརྒྱད་ཁྲི་དེ་བཟུམ་སྦེ་ངེ་གི་ཉེ་གནས་འཁོར་བའི་སྡུག་བསྔལ་ལས་རྣམ་པར་གྲོལ་མི་ཆ་ཁྱབ་ཨིན། ད་དེའི་སྐབས་ནང་ལུ་ཡང་ང་གིས་ཁོང་དང་པ་ར་ག་ར་གི་ཧེ་མ་ཁོང་ལྔ་པོ་འདི་ལུ་ངེའི་གཟུགས་ཁ་གི་ཤ་བྱིན་ཏེ་གི་སྦེ་ཁོང་ཆ་ཁྱབ་ཏེ་དེ་ལས་ལྟོཝ་བཀྱེས་ཁ་སྐོམ་གྱི་སྡུག་བསྔལ་ལས་ཐར། ད་ཁོང་གི་སྐྱབས་འབད་ཡི། ཨ་ནི་བཟུམ་སྦེ་ར་མ་ཧེ་རེབ་ཅིག་ཁོང་གི་སྐྱབས་འབད་ཡི། ད་ད་ལྟོ་ང་མངོན་པར་རྫོགས་པར་སངས་རྒྱས་པའི་གི་གནས་སྐབས་ནང་ཆོས་ཀྱི་འཁོར་ལོ་དང་པོ་བསྐོརཝ་ད་ཏེ་དེ་ལས་ཁོང་ལྔ་པོ་འདི་དང་པ་ར་ཆོས་ཀྱི་བདུད་རྩི་མྱོང་སྟེ་གི་སྦེ་འཁོར་བའི་སྡུག་བསྔལ་ལས་ཐར་ཡི་གི་རྒྱུ་མཚན་དེ་ཨ་ནི་སྦེ་ཨིན། རྒྱུ་མཚན་མེདཔ་མེན། རྒྱུ་མཚན་ཡོད་ཟེར་གསུངམ་མས། དེ་ལས་ད་སངས་རྒྱས་ཀྱིས་དེ་སྦེ་གསུངམ་ད་ཀུན་དགའ་བོ་དང་དེ་ན་ཡོད་པའི་གི་འཁོར་ག་ར་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལུ་རྗེས་སུ་ཡི་རང་། ད་སངས་རྒྱས་ཀྱིས་ཆོས་དེ་གསུངས་མི་ག་ལས་ག་ར་རྒྱུན་དུ་ཞུགས་པ་དང་ཕྱིར་འོང་བ་དང་ཕྱིར་མི་འོང་བ་ལ་སོགས་པའི་གི་འབྲས་བུ་འདུན་པ་བཞིན་དུ་ཐོབ་འགྱོ་མི། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་མི། ཕྱིར་མི་ལྡོག་པའི་གི་ས་ཐོབ་མི་ཡང་བསམ་གྱིས་མི་ཁྱབ་པ་བྱུང་ཡི་ཟེརཝ་ཨིན་མས། ད་ཤུ་ཏོ་ལ་ཀ་ནིའི་ལེའུ་སྟེ་26་པ། ད་ཨ་ནི་ལེའུ་ཨ་ཙི་ཐུང་ཤོས་ཅིག་ཨིན་མས། ད་ག་ར་གིས་ད་སངས་རྒྱས་ལུ་དད་པ་བསྐྱེད་དགོ། ཨ་ནི་ཤེས་དགོ་མི་རྒྱུ་མཚན་འདི་ང་བཅས་ར་ཧ་གོ་དགོ་སྨ་རེ། ད་ང་བཅས་ར་གིས་དཀོན་མཆོག་གསུམ་ཟེརཝ་ད་གཙོ་བོ་འདི་སངས་རྒྱས་དཀོན་མཆོག་ཨིན། ཆོས་དཀོན་མཆོག་ཟེར་མི་འདི་སངས་རྒྱས་ཀྱིས་གསུངས་གསུངསམ་ཨིན། དགེ་འདུན་དཀོན་མཆོག་ཟེར་མི་འདི་སངས་རྒྱས་ཀྱིས་གསུངས་མི་གི་ཆོས་འདི་སྒྲུབ་མི་གི་གང་ཟག་ལུ་ཞུཝ་ཨིན། ད་ཨ་ནི་འབདཝ་ད་སངས་རྒྱས་ཟེར་མི་འདི་ལཱ་ག་ཅི་འབད་ཞིན་ན་སངས་རྒྱས་རྒྱསཔ་ཨིན་ན་ང་བཅས་ར་སུ་གིས་ཤེས་གོ། ང་བཅས་ར་ཆ་ཁྱབ་རང་དོན་འདི་ར་ཕུན་སུམ་ཚོགས། རང་དོན་འདི་ར་ཕུན་སུམ་ཚོགས། རང་གི་དོན་དག་འདི་ཆུང་ཀུ་ཅིག་ར་སྒྲུབ་མ་ཚུགས་རུང་ཏེ་དེ་ལས་ང་བཅས་ར་སེམས་མི་དགའ་སྨོ་ཤིག། ཏེ་སངས་རྒྱས་ཟེར་མི་འདི་གིས་སེམས་ཅན་ཡོངས་ཀྱི་དོན་དག་ལུ་ཨ་ནི་བཟུམ་སྦེ་མཛད་མི་འདི་ཚུ་ཏེ་ང་བཅས་ར་ཆ་ཁྱབ་ཀྱིས་དང་པ་ར་སངས་རྒྱས་ཟེར་མི་འདི་ག་དེམ་ཅིག་ཨིན་ན་ཧ་གོ། ཨ་ནི་བཟུམ་མའི་གི་སངས་རྒྱས་ལུ་ང་བཅས་ར་སྐྱབས་འཚོལ་ནི་ཡོད་པའི་གི་རྒྱལ་ཁབ་ནང་ལུ་སྐྱེ་མི་འདི་གཅིག་དང་མ་འདྲ་བའི་གི་བསོད་ནམས་ཅན་ཅིག་ཨིན་པ་ལུ་བསམ། རང་རྐྱངམ་གཅིག་གིས་མི་བཏུབ་པ་ཞིན་ན་རང་གི་བུ་གཞི་བུམོ་ཚ་བོ་ཚ་རྒྱུད་སྤུན་སྤུན་ཆ་ཕ་མ་ག་ཨིན་ས་ཅི་རུང་ཨ་ནི་བཟུམ་མའི་གི་དོན་རྣམས་མ་ཤེས་མི་ཧ་མ་གོ་མི་ཚུ་ག་ར་ལུ་ཏེ་ཕར་སླབ་བྱིན་དགོ། ང་བཅས་ར་ཆ་ཁྱབ་ཨིན་མས་ག། ཏེ་སངས་རྒྱས་ཀྱིས་ཆོས་གསུངས་ཏེ་གི་སྦེ་སེམས་ཅན་འཁོར་བའི་སྡུག་བསྔལ་ལས་གྲོལ་བར་མཛདཔ་མས། ད་དེ་བཟུམ་སྦེ་དགེ་འདུན་དཀོན་མཆོག་འཕགས་པའི་ས་ལ་བཞུགས་པ་ཚུ་གིས་སེམས་ཅན་དེ་སྦེ་འདྲེནམ་མས། ཏེ་ང་བཅས་ཨ་ཙི་རེ་ང་བཅས་ར་གིས་ཤེས་ཤེསཔ་འདི་ཚུ་གཞན་མ་ཤེས་མི་ལུ་སླབ་བྱིན་པ་ཅིན་ཕན་ཐོགས་འོང་། ཏེ་ད་ཨ་ནི་སྦེ་སླབ་བྱིན་དགོ། ང་བཅས་ར་གིས་ཉམས་སུ་ལེན་དགོ། གོ་ཆེ་ཡི་ཟེརཝ་ཙམ་ཅིག་མི་བཏུབ། ད་རེས་འདི་ཉན་ཡི་ཟེར་ཉན་དོ་བཟུམ་ཅིག་འབདཝ་གིས་མི་བཏུབ། ད་ཨ་ནི་ང་བཅས་ར་གིས་སེམས་ཁར་བསྐྱེད་ཞིན་ན་སངས་རྒྱས་ཀྱིས་ག་ཅི་མཛད་ནུག་ག། དེ་གི་གྲུབ་འབྲས་དེ་ག་ཅི་ཐོན་ནུག་ག། དེ་སྦེ་མཛད་དགོ་མི་དེ་ག་ཅི་ལས་བརྟེན་མཛད་དགོཔ་ཨིན་ན། ཏེ་ཨ་ནི་ཚུ་ནང་ཏེ་མནོ་བསམ་བཏང་ད་འཛམ་བུ་གླིང་ནང་ལུ་ད་རང་དོན་གྱི་ཆེད་དུ་ལུ་གནམ་མེད་ས་མེད་ཀྱི་དེ་ལས་ཏེ་ང་བཅས་ར་རྒྱུ་བར་དོ་དང་བུ་བར་དོ་དང་གཅིག་གིས་གཅིག་ལུ་གནོདཔ་ག་དེ་སྦེ་བཀལ་ཏེ་ག་ཏེ་ང་བཅས་ར་གིས་མ་ཤེས་མེད། ང་ར་ཨ་ནི་སྦེ་བལྟ་བ་ཅིན་ད་འཛམ་བུ་གླིང་ནང་གི་རྒྱུ་ནོར་ཕྱེད་ཀ་དེ་ཆ་མཉམ་མཚོན་ཆ་བཟོ་སྐྲུན་འབད་ནི་ནང་ར་བཏང་སྟེ་མས། དེ་ལས་ད་འཛམ་བུ་གླིང་ནང་ལུ་གཅིག་གིས་གཅིག་ལུ་འཇིགས་སྐྲག་སྟོན་སྟོན་ས། ད་དེ་ལས་ཨ་ཙི་འབདཝ་ཅིག་ཏེ་སྟོབས་ཡོད་མི་གིས་སྟོབས་མེད་མི་ཆ་མཉམ་བརླག་བཏང་། ད་ཨ་ནི་བཟུམ་འབད་དེ་གི་སྦེ་སྡོད་ནུག་སྨོ་གོ་ཤིག། ད་ང་བཅས་ར་སངས་རྒྱས་ཀྱི་རྗེས་འཇུག་ཟེར་མི་འདི་སེམས་ཞི་བདེ་གི་ངང་ལུ་གནས་ནི་མ་གཏོགས་ཅིག་གཞན་ལུ་གནོད་པ་བཀལ་ནི་གི་སེམས་ཟེར་མི་འདི་ང་བཅས་ལུ་ཏེ་མ་གཞི་ལས་བཏང་ནི་ར་མེད་སྨོ། ད་ཨ་ནི་བཟུམ་འབདཝ་ད་ད་ང་བཅས་ར་གི་སངས་རྒྱས་ཟེར་མི་འདི་ག་དེམ་ཅིག་ཨིན་ན། ད་ང་བཅས་ཀྱིས་སྐྱབས་ཞུ་ས་འདི་ག་དེམ་ཅིག་ཨིན་ན། ང་བཅས་ཀྱིས་དེ་ལུ་སྐྱབས་ཞུཝ་ད་དེ་ལས་ང་བཅས་ཀྱི་སེམས་འདི་ཞི་བདེ་ལུ་ག་དེམ་ཅིག་ལུ་འགྱུར་འགྱོ་ནི་ཡོདཔ་ཨིན་ན། ད་ཨ་ནི་ཚུ་ད་རེས་ནངས་པ་རྟོགས་ས་ནི་དང་གོ་གྱོན་ནི་གི་ཆེད་དུ་ལུ་ཏེ་ཆེ་བའི་ཡོན་ཏན་ཅིག་སྦྱང་། རང་གི་ཆོས་བཀོ་བཞག། རང་གི་ལྟ་བ་བཀོ་བཞག། རང་གི་སྟོན་པ་བཀོ་བཞག། རང་གི་ཆོས་ལུགས་བཀོ་བཞག་སྦེ་འབད་མི་ཏེ་ལེ་ཤ་ཐོན་ནི་འདུག། ད་ཨ་ནི་ཚུ་ང་བཅས་ར་ཆ་ཁྱབ་མ་ཤེས་པ་ཨིན་མས། ད་མ་ཤེས་མི་ཚུ་ལུ་ང་བཅས་ར་ག་ར་གིས་ར་བསླབ་སྟོན་མཛད་དགོཔ་གལ་ཆེ་ཟེར་ཞུ་དོ། ག་ར་གིས་ཐུགས་ཁར་ལེགས་ཤོམ་སྦེ་བསྣམས་གནང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་རྣམས་སྒྲོལ་བར་ཤོག། འགྲོ་ཀུན་དགེ་རྩ་ཇི་སྙེད་ཡོད་པ་དང་། བྱས་དང་བྱེད་འགྱུར་དེ་བཞིན་བྱེད་པ། བཟང་པོ་ཇི་བཞིན་དེ་འདྲའི་ས་དག། ཀུན་ནས་ཀུན་ཀྱང་བཟང་པོར་རེག་གྱུར་ཅིག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག།